སྤྱི་ཟླ་8པ་འདིའི་ཚེས་6རེས་གཟའ་སྤེན་པའི་ཉིན་ནིའུ་ཡོག་གི་ས་གནས་མག་ཌོ་ནལ་ནང་རྟེན་གཞི་བྱས་པའི་སྔ་འགྱུར་རྙིང་མའི་དཔལ་ཡུལ་ཆོས་བརྒྱུད་ཀྱི་རིག་གྲོལ་དབུ་བརྙེས་ནས་མི་ལོ་25འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། རི་ཁྲོད་དེ་བཞིན་དེ་སྔ་སྔ་འགྱུར་རྙིང་མའི་དབུ་བླ་དང་དཔལ་ཡུལ་ཆོས་བརྒྱུད་ཀྱི་ཁྲི་འཛིན་སྐུ་ཐོག་11པ་གྲུབ་དབང་པད་ནོར་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་དད་ལྡན་པ་ཚོར་ནང་ཆོས་གསན་བསམ་སྒོམ་གསུམ་གྱི་སྒོ་ནས་བསླབ་པ་སློབ་གཉེར་དང་བསྙེན་པ་གཏོང་ཡུལ་དུ་དམིགས་ཏེ་ཕྱག་བཏབ་གནང་མཛད་པ་ཞིག་ཡིན་པ་རེད། ད་རེས་ཉིན་གཉིས་ཀྱི་25འི་དུས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་ལ། རྣམ་གྲོལ་གླིང་དགོན་པའི་དབུ་འཛིན་མཁན་སྤྲུལ་གྱོང་སྒང་རིན་པོ་ཆེ་མཆོག་དང་མཁན་ཆེན་ཚེ་དབང་རྒྱ་མཚོ་མཆོག་གིས་དབུས་མཁན་པོ་དང་སྤྲུལ་སྐུ་བླ་མ་དང་སློབ་མ་རྣམས་ཀྱིས་སྤོས་སྣེ་དང་དུང་རྒྱ་གླིང་གིས་བསུས་ཏེ། གྲུབ་དབང་པད་ནོར་རིན་པོ་ཆེ་དམ་པ་དེ་གདུང་རྟེན་མཐོང་གྲོལ་རིན་པོ་ཆེ་གདན་ཞུས་ཀྱིས་བཞུགས་ཁྲིར་འཁོད་པའི་ཐོག་ནས་དུས་ཆེན་དབུ་འཛུགས་མཛད་ཡོད་པ་རེད། དུས་ཆེན་དེའི་ངོ་བོ་དང་དམིགས་ཡུལ་ཇི་ཡིན་ཐད་ལ་སྐབས་འདིའི་དུས་ཆེན་སྲུང་བརྩིའི་མཛད་སྒོའི་གོ་སྒྲིག་པའི་འབྲེལ་མཐུད་པ་ཀརྨ་རྡོ་རྗེ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན། ད་ལྟ་དཔལ་ཡུལ་ནས་རྒྱལ་སྤྱིའི་ད་ལྟ་རི་ཁྲོད་ཁང་ཞུ་ནས་འགྲིག་གི་རེད། ཨིན་ཇི་ནང་ལ་དཔལ་ཡུལ་ཨིན་ཊར་ནེ་ཤ་ནལ་སེན་ཊར་ལབ་དགོས་རེད། ད་འདིའི་ལོ་25འཁོར་བའི་མཛད་སྒོ་སྲུང་བརྩི་ཞུ་དགོས་ཡག་གི་དམིགས་ཡུལ་གཙོ་བོ་གཅིག་དེ་སྐྱབས་རྗེ་ཞིང་གཤེགས་དམ་པ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གིས་སྤྱི་ལོ་1998ལ་བཙུགས་ནས་ལོ་25ཏག་ཏག་དུས་སུ་འཁོར་གྱི་ཡོད་རེད། ད་ལོ་25ནང་ལོགས་ཡིན་པ་ཡིན་ནའི་ད་མཆོད་ཁང་འདི་ནང་ལོགས་ལ་རིམ་པ་ཐོག་ནས་སྐྱེས་ཆེན་དམ་པ་མང་པོ་ཞིག་ཕེབས་བསྡད་ནས་ཆོས་དབང་དེ་ནང་བཞིན་གྱི་ཁྲིད་དེ་ནང་བཞིན་གྱི་ད་ཅིག་གི་སློབ་མ་ཚོ་ལ་ཉམས་ལེན་བྱེད་ཕྱོགས་དེ་འདྲའི་གི་བཀའ་ཁྲིད་གནང་ནས་དངོས་གནས་རང་གི་ཨ་ཅིག་གི་ནང་ཆོས་གཙོ་བོ་བྱས་པའི་དེ་ནང་བཞིན་གྱི་ད་ཅིག་དཔལ་ཡུལ་ཆོས་བརྒྱུད་ཀྱི་ཨ་ནི་དེའི་ཐོག་ལ་དམིགས་བསལ་གྱི་ཅིག་གི་ལེགས་སྐྱེས་གྲུབ་འབྲས་ཡག་པོ་བྱུང་ཡོད་པས། དེ་འདྲའི་ཐོག་ནས་ཚང་མས་ངོས་འཛིན་གྱི་ཐོག་ནས་ཨ་ནི་ལོ་25ཐོག་སྲུང་བརྩི་ཞུ་དགོས་ཡ་དེ་རྒྱུ་མཚན་གཙོ་བོ་གཅིག་རེད། དུས་ཆེན་གྱི་ཉིན་དང་པོའི་དགོང་དྲོར་དགེ་འདུན་པ་རྣམ་པས་སྐུ་འཆམ་བསྐྱོན་པ་དང་མི་དམངས་ཀྱི་རིག་གཞུང་འཁྲབ་སྟོན་བྱས་ཏེ་དགའ་བདེའི་དཔལ་ལ་རོལ་ཡོད་པ་རེད། ད་ནི་མཛད་སྒོ་ནང་ལ་དམིགས་བསལ་གྱི་མཉམ་ཞུགས་གནང་མཁན་དེ་ང་ཚོ་རིག་གཞུང་འཁྲབ་སྟོན་བྱེད་པའི་དགོང་དག་8པའི་གི་ཚེས་6དགོང་དག་དེ་ཨ་ནི་ད་ལྟ་སྨིན་གླིང་མཁན་ཆེན་ཨ་ནི་ད་ལྟ་ནིའུ་ཡོག་ལ་དངོས་གནས་བྱས་ན་རྙིང་མ་སྨོན་ལམ་གྱི་ཨ་ནི་དུས་ཚོགས་དང་ཚོགས་བཞིན་པའི་ཐོག་ལ་ཨ་ནི་ང་ཚོ་མཛད་སྒོ་ནང་ཡང་དམིགས་བསལ་ཕེབས་བྱས་ནས་ཨ་ནི་ཁོ་རང་གིས་མིང་ནས་བཀའ་སློབ་དུས་གནང་སོང་། བཀའ་སློབ་ནང་གཙོ་བོ་གཅིག་དེ་སྐྱབས་རྗེ་ཞིང་གཤེགས་གྲུབ་དབང་རིན་པོ་ཆེ་མཆོག་གི་ཨ་ནི་མཛད་རྗེས་དང་ལྷག་དོན་དུ་ཨ་ནི་རིན་པོ་ཆེ་གི་ཐུགས་དགོངས་པ་དང་བཞེད་དོན་ག་རེ་ཡོད་པ་དེ་ཨ་ནི་ད་ལྟ་གི་ད་ཅིག་གི་འཛིན་སྐྱོང་གནང་བཞིན་པའི་སྤྲུལ་སྐུ་རྣམ་པ་དང་མཁན་རིན་པོ་ཆེ་རྣམ་པ་ཚང་མ་གིས་ཨ་ནི་མུ་མཐུད་ནས་ཨ་ནི་འཛིན་སྐྱོང་གནང་གི་ཡོད་པའི་དེ་འདྲའི་གི་དམིགས་བསལ་ཆེ་བསྟོད་དང་ཨ་ནི་དེ་ནང་བཞིན་གྱི་ལ་ནི་འདིའི་རྒྱལ་སྤྱིའི་གི་འདི་ག་རེ་ཟེར་ད་མཆོད་ཁང་འདི་ནང་ལོགས་ལ་ཡོད་དེ་ངའི་སློབ་མ་ཚོ་གི་མིང་ནས་ཨ་ནི་ཆོས་ཉམས་ལེན་གནང་ཕྱོགས་དེ་ཚོ་རིན་པོ་ཆེ་དང་མཁན་པོ་རྣམ་པ་ཚོའི་ལམ་སྟོན་གཞི་བཟུང་ཐོག་ནས་ཨ་ནི་ཡག་པོ་ཡོང་བའི་དང་དེ་འདྲའི་གི་སྨོན་འདུན་དང་རེ་སྐུལ་དང་དེ་ནང་བཞིན་འབོད་སྐུལ་དེ་འདྲ་གནང་སོང་། ད་རེས་དཔལ་ཡུལ་རི་ཁྲོད་དབུ་བརྙེས་ནས་མི་ལོ་25འཁོར་བའི་དུས་ཆེན་སྲུང་བརྩི་དེ་བཞིན་ད་ལོའི་སྤྱི་ཟླ་7པའི་ཚེས་10ནས་སྤྱི་ཟླ་8པའི་ཚེས་10བར་འཚོགས་པའི་ལོ་འཁོར་གྱི་སྐུ་མཚམས་གྲོལ་མཚམས་སུ་གནང་བ་ཞིག་ཡིན་ཞིང་། འཆམ་མཐུན་ཁག་གི་ནང་ལ་དད་ལྡན་པ་200སྐོར་ཞིག་གིས་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་གྲུབ་དབང་པད་ནོར་རིན་པོ་ཆེ་དམ་པ་དེའི་ཐུགས་བསྐྱེད་དང་ལམ་སྟོན་ལྟར། ལོ་ལྟར་དཔལ་ཡུལ་རི་ཁྲོད་དུ་ཟླ་བ་གཅིག་རིང་གི་མཚམས་ཀྱི་སྐབས། དཔལ་ཡུལ་ཆོས་བརྒྱུད་ཀྱི་མཁན་བླ་སྤྲུལ་རྣམ་པས་དབུས་པའི་སློབ་དཔོན་རྣམ་པས་དད་ལྡན་པ་ཚོར་སྔོན་འགྲོ་དང་རྩ་རླུང་། རྫོགས་རིམ་སོགས་ཀྱི་བཀའ་ཁྲིད་བཀའ་དྲིན་བསྐྱང་གི་ཡོད་པ་དང་། གཞན་ཡང་ཚོགས་བསགས་སྒྲིབ་སྦྱོང་དང་། སྒྲུབ་པ་ཉམས་ལེན་དང་སྒོམ་སྒྲུབ་སོགས་ཀྱི་མཛད་རིམ་དུ་མ་ཞིག་ཕྱག་བཞེས་གནང་གི་ཡོད་པ་རེད། ད་རིང་འདི་ང་ཚོའི་དཔལ་ཡུལ་ཆོས་ཚོགས་ཀྱི་ལོ་25འཁོར་བའི་མཛད་སྒོ་འདི་ནང་ལོགས་ལ་མཉམ་ཞུགས་གནང་མཁན་གཙོ་བོ་ནི་ད་ལྟ་རྣམ་གྲོལ་གླིང་གི་དབུ་འཛིན་སྐྱབས་མགོན་རིན་པོ་ཆེ་མཆོག་དང་དེ་ནང་བཞིན་གྱི་དངུལ་ཚང་སྐུ་ཆེན་ནི་དེ་ནང་བཞིན་གྱི་ང་ཚོ་མཁན་ཆེན་ཚེ་དབང་རྒྱ་མཚོ་མཆོག་དེ་ནང་བཞིན་གྱི་མཁན་པོ་དང་བླ་མ་མང་པོ་ཅིག་འདུག་སེ་མཉམ་ཞུགས་གནང་ཡོད་རེད། དེ་ནང་བཞིན་སློབ་མ་ཡིན་པའི་ནས་ཧ་ལམ་200ཙམ་གྱི་སྤྱི་བཏང་གི་ནད་ཡམས་དང་དེ་ཚོའི་ས་ནས་ད་ལྟ་ཏིས་དངངས་སྐྲག་ཡོང་གི་ཡོད་ནས་མུ་མཐུད་ནས་ཐུགས་ཆེ་ནས་ཕེབས་ནས་ད་ལོ་དེ་འདྲ་བྱས། ད་རེས་དཔལ་ཡུལ་རི་ཁྲོད་དབུ་བརྙེས་ནས་ལོ་ངོ་25འཁོར་བའི་དུས་ཆེན་གྱི་ཉིན་གཉིས་པའི་སྐབས་སུ་འདུ་འཛོམས་བྱུང་བའི་དད་ལྡན་སེར་སྐྱ་མི་མང་ཡོངས་ནས་རིག་འཛིན་འདུས་པའི་སྒོ་ནས་གསོལ་ཚོགས་འདེགས་འབུལ་དང་། དེའི་རྗེས་སུ་མཁན་སྤྲུལ་གྱོང་སྒང་རིན་པོ་ཆེ་མཆོག་གིས་མགོན་པོ་ཚེ་དཔག་མེད་ཀྱི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་གནང་མཛད་པ་བཅས་ཀྱི་ཐོག་ནས་དུས་ཆེན་སྲུང་བརྩི་ལེགས་གྲུབ་བྱུང་ཡོད་པ་རེད། སྐབས་དེའི་ཆོས་ཞུ་བའི་ཁོངས་སུ་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་མི་མང་དང་འབྲུག་པ་དང་རྒྱ་རིགས་ནུབ་ཕྱོགས་པ་བཅས་ཁྱོན་བསྡོམས་ཆོས་ཞུ་བ་800ལྷག་ཞིག་གིས་མཉམ་ཞུགས་བྱས་ཡོད་པ་རེད། གནས་ཚུལ་འདི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བརྙན་པར་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།